ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་འཛིན་ཡིན། དེ་རིང་སྤྱི་ཟླ་4པའི་ཚེས་10ཉིན་ལ་ཡ། བཞུགས་སྒར་དྷ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་གྱི་ཐང་ཆེན་ལ་ཡ། བཙན་བྱོལ་གྱི་ལྷ་མོ་ཚོགས་པ་12མཉམ་ཞུགས་ཐོག་ནས་ཨ་ནི་དེ་རིང་གི་ད་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་འདི་དབུ་འཛུགས་གནང་སོང་། མཛད་སྒོའི་ཐོག་མར་བོད་ཀྱི་ལྷ་མོའི་གསོལ་ཆས་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུ་བརྙན་དོ་རའི་ནང་གདན་ཞུ་དང་སྦྲགས། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་བོད་ཀྱི་ཞོ་སྟོན་ངོ་སྤྲོད་གསུང་བཤད་དང་། དེ་རྗེས་ཉིན་གུང་རིང་ཕྱོགས་མཐའ་ཁག་ནས་ཕེབས་པའི་ལྷ་མོ་ཚོགས་པ་དེ་དག་ནས། གཟུགས་ཀྱི་ཉི་མ་དང་རྒྱལ་པོ་དྲི་མེད་ཀུན་ལྡན། འགྲོ་བ་བཟང་མོ། དེ་བཞིན་ཆོས་རྒྱལ་ནོར་བཟང་ལ་སོགས་ལྷ་མོའི་གཞུང་ཁག་གི་གཟིགས་ཕུལ་རྣམས་མང་ཚོགས་ལ་གཟིགས་འབུལ་ཞུས་སོང་། དེ་རིང་གི་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྐབས། བོད་ཀྱི་ལྷ་མོའི་འཁྲབ་གཞུང་འདི་ནི་བོད་མི་རྣམས་ཀྱི་གདེང་སྤོབས་གནང་འོས་ཀྱི་ཐུན་མིན་རིག་གཞུང་ཞིག་ཡིན་པ་དང་། བཙན་བྱོལ་དུ་བོད་ཀྱི་ཞོ་སྟོན་རྒྱས་པ་སོགས་སླར་གསོ་དང་ལྷ་གཞུང་སྒྱུ་རྩལ་དེ་ཉིད་ད་བར་དར་ཁྱབ་ཆེན་པོ་བྱུང་ཡོད་པ་དེ་དག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་གསུངས་སོང་བ་དང་ཆབས་ཅིག་བོད་ཀྱི་ཐུན་མིན་ལྷ་མོའི་རིག་གཞུང་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཐད་བོད་མི་རྒན་གཞོན་ཚང་མས་ཐུགས་འགན་བཞེས་དགོས་པར་ལམ་སྟོན་བཀའ་སློབ་གནང་སོང་། ངེད་ལ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་བཀའ་འདྲི་གནང་པ་གཞིར་བཟུང་གིས་ད་ལྟ་ང་ཚོ་ལྷ་མོའི་སྒྱུ་རྩལ་དེ་ཧ་ལས་པའི་གལ་འགངས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ལྟ་ང་ཚོ་བཙན་བྱོལ་ལ་ཕེབས་ནས་ད་ལོ་65ཕྱིན་པ་རེད། དེའི་ནང་ལོགས་ལ་ཡང་ང་ཚོ་ཅིག་བོད་ཀྱི་ཆབ་དཔལ་རིག་གསུམ་གང་ཅིའི་ཐད་ལ་ཡང་དཀའ་ངལ་ཞེ་དྲག་ཡོད་རེད། དེ་ལས་ཡིན་ན་ཡང་དཀའ་ངལ་འདི་འདྲ་ཅིག་འོག་ལ་བོད་ཀྱི་ལྷ་མོའི་སྒྱུ་རྩལ་དེ་ད་མ་ཉམས་པ་རྒྱུན་གནས་དེ་འདྲ་ཡོང་པ་དེ་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན་དུས། ང་ཚོ་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་ཡ་ཅིག་དང་། ལྷག་པར་དུ་ད་ལྟའི་དུས་ཚོད་ཁྱད་དུ་འཕགས་པ་འདི་འདྲ་ཞིག་སྐབས་ལ་ཡང་དམིགས་བསལ་བཀའ་དྲིན་རྗེས་དྲན་ཞུ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་དང་མཉམ་དུ་ད་ང་ཚོའི་ལྷ་མོའི་སྒྱུ་རྩལ་དེ་བོད་མི་རིགས་ཀྱི་ད་རིག་གཞུང་ཞེ་པོ་ཅིག་གི་རྩ་ཆེན་པོ་ཅིག་དང་ཕུན་སུམ་ཚོགས་པའི་རིག་གཞུང་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་རིག་གཞུང་དེ་མར་ང་ཚོ་མི་ཐོག་ནས་མི་ཐོག་ལ་མར་རྒྱུན་གནས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་དུས། ད་ང་ཚོ་ལྷ་མོའི་སྒྱུ་རྩལ་དེ་ལྷ་མོ་བ་ཙམ་མ་ཟད། ད་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ནས་ལྷ་མོའི་སྒྱུ་རྩལ་གྱི་གལ་ཆེའི་རང་བཞིན་རྟོགས་པའི་ཐོག་ནས། འདིའི་ཐོག་ལ་ཡང་ཐུགས་ཁུར་ཆེ་བཞེས་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ང་ཚོ་ལྷ་མོའི་སྒྱུ་རྩལ་དེ་ཨ་ནི་ཅིག་རྗོད་བྱེད་ངག་གི་འགྱུར་ཁུག་གི་ཆ་ནས་ཡིན་ནའི་འདྲ། ལུས་ཀྱི་གར་སྟབས་ཀྱི་ཆ་ནས་ཡིན་ནའི་ཕུན་སུམ་ཚོགས་པ་ཙམ་དུ་མ་ཟད་པའི་བརྗོད་བྱའི་ཆ་ནས་ཞུས་པ་ཡིན་ན་ཡང་དངོས་གནས་ཀྱི་བཟང་པོའི་བསླབ་བྱ་ཕུན་སུམ་ཚོགས་པ་སྟོན་ཡག་གི་རིག་གཞུང་ད་དེ་ལས་ལྷག་པ་མེད་པ་འདྲ་བོ་ཅིག་ཆགས་ཡོད་རེད་ལ། བྱུང་བ་རིག་པའི་ཐོག་ནས་ཞུས་པ་ཡིན་ན་ཡང་མི་རིགས་གཞན་དག་ནང་ཡོད་པའི་དཔེར་ན་རྒྱ་ནག་གི་ཁྲང་ཞི་ཟེར་ཡ་དང་ནུབ་ཕྱོགས་ནང་དར་བའི་དར་ཁྱབ་བྱུང་བའི་ཨོ་པེ་ར་ཟེར་ཡ་དེ་ཚོ་ལས་སྔ་བའི་རིག་གཞུང་ཁྱད་འཕགས་ཤིག་ཡིན་དུས། ད་ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ནས་ཅིག་སོ་སོའི་ནོར་བུ་དེ་ནོར་ཉམས་ཆོད་པའི་ཐོག་ནས་ཨ་ནི་རྒྱུན་གནས་དགོས་ཡ་ཅིག་དང་། ང་ཚོ་མི་ཐོག་གསར་པ་ཚོ་ལ་ཡིན་ན་ཡང་དེའི་གལ་འགངས་དེ་ཚོ་གོ་རྟོགས་སྤེལ་འདུག་གནང་བའི་ཐོག་ནས་རྒྱུན་གནས་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཅིག་བྱུང་པ་ཡིན་ན་ང་ཚོའི་རིག་གཞུང་གི་ཅིག་ཞབས་འདེགས་རླབས་ཆེན་ཅིག་ཆགས་ཀྱི་རེད་ལ། ཨ་ནི་ང་རང་ཚོའི་གི་མི་རིགས་འགན་འཁྲི་འཁྱེར་བ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཟེར་ན། དེ་རིང་དབུ་འཛུགས་གནང་བའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་འདི་ཟླ་བ་འདིའི་སྤྱི་ཚེས་22བར་ཁྱོན་ཉིན་གྲངས་12རིང་འཚོགས་ཀྱི་ཡོད་པ་དང་། དེའི་ཐོག་ཨ་རིས་གཙོས་པའི་རྒྱ་བལ་གཉིས་ཀྱི་ནང་ཡོད་པའི་བཙན་བྱོལ་བོད་མིའི་ལྷ་མོའི་ཚོགས་པ་12ཡོད་པ་ལས། ཀ་སྦུག་ལྷ་མོ་ཚོགས་པའི་འགྲོ་བ་བཟང་མོ་དང་། བལ་ཡུལ་ལྷ་མོའི་ཚོགས་པའི་ཆོས་རྒྱལ་དྲི་མེད་ཀུན་ལྡན། རྡ་སྟེང་བོད་ཁྱིམ་དང་ལྕགས་ཟམ་ལྷ་མོ་ཚོགས་པ་གཉིས་ནས་གཟུགས་ཀྱི་ཉི་མ། མན་སྤར་ལྷ་མོ་ཚོགས་པའི་རྒྱལ་པོ་འཇིག་རྟེན་དབང་ཕྱུག་ཀོ་ལེ་ཀ་དང་བན་དྲ་ལྷ་མོ་ཚོགས་པའི་གཅུང་པོ་དོན་ཡོད་དང་དོན་གྲུབ། ཅོན་ཏ་ར་བོད་ཁྱིམ་ནས་རྗེ་བཙུན་མི་ལ་རས་པ། སྦེལ་ཀོབ་ལྷ་མོ་ཚོགས་པའི་ཁྱེའུ་པད་མ་འོད་པ། མོན་གྷོ་ལྷ་མོ་ཚོགས་པའི་ལྷ་གཞུང་ཆོས་རྒྱལ་ནོར་བཟང་། མ་སུ་རི་ལྷ་མོ་ཚོགས་པའི་མཁན་སློབ་ཆོས་གསུམ་བཅས་གཟིགས་འབུལ་ཞུ་རྒྱུ་ཡིན་པ་མ་ཟད། སྤྱི་ཚེས་22ཉིན་བོད་ཀྱི་ཟློས་གར་ཚོགས་པའི་ལྷ་གཞུང་རྒྱལ་སྲས་དད་པ་བརྟན་པ་འཁྲབ་སྟོན་ཞུ་གཏན་འཁེལ་ཡོད་པ་རེད། ཨོ་ཧ་ལགས་སོ། ངའི་མིང་ལ་ལྷག་པ་དོན་གྲུབ་རེད། ཨ་ནི་ང་རང་ས་གནས་ཀོ་ལེ་གྷལ་གཞིས་ཆགས་ནས་རེད། བཀྲ་ཤིས་བདེ་ལེགས། ཨ་ནི་ང་ལྕགས་ཟམ་པ་གི་འགན་འཛིན་ཚེ་རིང་དབང་མོ་ཞུ་གི་ཡོད། ཨ་ནི་ད་ལན་ང་ཚོ་ཨ་རི་ནས་འཁྲབ་སྟོན་པ་མི་གྲངས་11། ངའི་མིང་ལ་བློ་བཟང་ཀུན་ཕན་ཡིན། ལྷ་གཞུང་ཚོགས་པ་ག་བ་ནས་ཡིན་ན། ཀ་སྦུག་ལྷ་མོ་ཚོགས་པ། ངའི་མིང་ལ་དོན་གྲུབ་རྒྱལ་པོ་ཟེར་གྱི་ཡོད་རེད་བ། ང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་དགེ་ཆེ་ཅིག་ཡིན། འདི་སྒང་ལ་ལས་འགན་ཐེ་བ་ཅིག་ང་རིག་གཞུང་ཚོགས་ཆུང་གི་ཚོགས་གཙོ་རེད་བ། འདི་གཅིག་རེད། ངའི་མིང་ཆོས་རྒྱལ་མཚན་ལབ་ཀྱི་ཡོད། ང་བན་ད་ར་ནོར་རྒྱས་གླིང་གཞིས་ཆགས་ནས་ཡོང་བ་ཡིན། ཨ་ནི་ང་ཚོ་སྦེལ་ཀོབ་ལྷ་མོ་ཚོགས་པ་ནས་ཡིན། ང་ཚོ་མི་22ཡོད་ལ་ལྷ་མོ་འཁྲབ་མཁན། ང་རང་མིང་ལ་འཛོམས་སྐྱིད་ཡིན། བཀྲ་ཤིས་བདེ་ལེགས། ང་ཚོ་ད་ང་ད་ལྟ་བལ་ཡུལ་ལྷ་མོ་ཚོགས་པའི་གི་ཚོགས་གཙོ་ཡིན། ང་ཚོ་བལ་ཡུལ་ནས་ལྷ་མོ་འཁྲབ་མཁན་མི་44སླེབས་ཡོད། ང་ཚོ་ད་མན་སྤར་གཞིས་ཆགས་ནས་ཡིན་ལ། ང་ཚོ་ཚོགས་མི་17ཡོད། བཀྲ་ཤིས་བདེ་ལེགས། ང་ཚོ་ཨོ་རི་ས་ཡིན། ཨ་ནི་ལྷ་གཞུང་འགྲོ་བ་བཟང་མོ་འདུག་ཟེར་ནས་འཁྲབ་སྟོན་གནང་གི་ཡོད། ང་ཚོ་ཀ་ལོན་སྦུག་ལྷ་མོ་ཚོགས་པ་ནས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་ལྡན་ཡིན། ཨ་ནི་ང་ལྷ་སྲུང་ཚོགས་པ་ཨ་ནི་མ་སུ་རི་བོད་ཁྱིམ་ནས་ཡིན། ཨ་ནི་ང་ཚོ་ད་ལྟ་གཞུང་འཁྲབ་པ་དེ་ཁྱུང་པོ་དོན་གྲུབ། ཨ་ནི་འདི་ནང་རོལ་དེ་ད་ང་ཚོ་རྒྱལ་པོ་བ་ལ་དེ་བ་ལ་ནི་འདུག་རྒྱལ་པོ་བ་ལ་དེ་བ་རོལ་དེ་བྱས། ང་ཚོའི་གི་འཁྲབ་གཞུང་ལྷ་གཞུང་འདི་ལྷ་གཞུང་གཟུགས་ཀྱི་ཉི་མ་འཁྲབ་ཀྱི་ཡོད་ལགས། ངའི་གི་འདོན་ཆ་འདི་དང་པོ་དེ་ལ་རྨོ་འདོན་གྱི་ཡོད། ཨ་ནི་འདི་ནས་མར་ཡ་མ་འདོན་གྱི་ཡོད་ལགས་འོང་ལགས། ལྷ་སའི་རྒྱལ་པོ་ཡིན། ལགས་སོ། ཨ་ནི་གྲ་སྒྲིག་ག་དུས་ནས་བྱས་ཡིན། ཁྱེད་རང་དེ་པྲེག་ཊིས་ག་དུས་ནས་བྱས་ཡིན། ཟླ་བ་གཉིས་ནས། དུས་ཚོད་མང་པོ་བཏང་ཡིན་པས། ད་ལོ་ང་ཚོ་ལྷ་གཞུང་འདི་གཟུགས་ཀྱི་ཉི་མ་འདུག་སེ་ང་ཚོ་སྤུ་གུ་འཁྲབ་ཀྱི་ཡོད་རེད། འདི་ནང་འཁྲབ་སྟོན་བྱེད་མཁན་སྤུ་གུ་60ཏག་ཏག་ཡོད་རེད། བུ་མོ་30། ཨ་ནི་བུ་30། འདི་འདྲའི་གི་ཨ་ནི་ག་ལབ་རེད། ལྷ་གཞུང་ཅིག་རེད། ད་ག་ནང་བཞིན་འདི་ནང་ལོགས་ལ་ད་འཛིན་གྲྭ་རུ་ཆ་བཞག་ན་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དགུ་པ། 10པ་འདི་ཡང་ང་ཚོ་ཅིག་རྒྱ་གར་གཞུང་ཡིག་ཚང་དགོས་སོང་ཙང་10པ་དེ་ང་ཚོ་འདི་ནང་ལོགས་ལ་ཡོད་མ་རེད་ར། ཡང་11སྤུ་གུ་ཡང་ཤུགས་ཆེན་པོ་ཡོད་རེད། ཡང་12དེ་ང་ཚོ་ཡང་རྒྱ་གར་གཞུང་ཡིག་ཚང་དགོས་སོང་ཙང་ཁོ་ཚོ་ཡང་ཡིག་ཚད་དང་འདི་དཀའ་ངལ་འཕྲད་ཀྱི་སོང་ཙང་འདི་ནང་འཛུལ་བྱེད་ཀྱི་ཡོད་མ་རེད། སོང་ཙང་འདི་ནང་ལོགས་ལ་སྤུ་གུ་ད་འཛུལ་ཞུགས་བྱེད་མཁན་མང་པོ། འདིའི་འཛུལ་ཞུགས་བྱེད་པའི་གི་སྤུ་གུ་ཚོ་ཚང་མ་སོ་སོའི་གི་འདོད་པ་རང་མིན་ཚོ་ང་ཚོའི་གི་ཁྱེད་རང་འཛུལ་དགོས་ཀྱི་ཡོད་རེད། ཁྱེད་རང་འདིར་འཛུལ་དགོས་རེད་ལབ་ནས་གནོན་ཤུགས་དེ་ནས་རྒྱུན་ནས་ཡོད་མ་རེད། ང་ཚོ་ད་ལྟ་སྤྱིར་བཏང་གི་བན་ད་ར་ནོར་རྒྱས་གླིང་འདི་མི་ཉུང་ཉུང་རེད། གཞིས་གྲོང་གཉིས་ཡོད་རེད། ཨ་ནི་འདི་ནས་ལྷ་མོ་གི་ཨ་ད་སྐྱབས་མགོན་རིན་པོ་ཆེ་བཀའ་ཞུ་ཚུན་གྱི་སྤྱི་ལོ་973ནས་འགོ་བཙུགས་པ་ཅིག་ཡིན། ད་ཆ་ང་ཚོ་དེ་ལ་ཡང་མི་འབོར་དེ་ཙམ་ཡོད་མ་རེད། ཡིན་ན་ཡང་གཞོན་སྐྱེས་ད་མང་པོ་ཅིག་ལ་ང་ཚོ་ཞུ་བ་བརྒྱབ་བྱས་གཞོན་སྐྱེས་དགའ་ཤོས་ཅིག་གི་སླེབས་ཐུབ་པ་བྱུང་ཡོད། ད་དེ་ལ་ཡང་མི་23ཙམ་ཁྱོན་བསྡོམས་དུ་མས་སླེབས། ཡིན་ན་ཡང་ད་ལྟ་བར་སྐབས་ཅིག་ལ་ཡང་ང་ཚོ་བན་ད་ར་དེ་རྙོག་དྲ་བྱུང་བྱས་ད་ལྟ་གཞོན་སྐྱེས་འགའ་ཤས་ཅིག་མ་གི་ད་ལྟ་བསྡད་ཡོད་ཞུ་ཡ་ཡིན། ད་ལྟ་རྗེས་ལ་ཡོང་ཡ་གི་འཆར་གཞི་ཡོད་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་ད་སྤྱི་བཏང་གི་ང་ཚོ་དེ་ལ་ཡང་སྦྱང་བརྩོན་གྱི་ཐོག་ལ་རེད། དེའི་ཐོག་ལ་ང་ཚོ་མི་ཚང་མ་ལས་འགན་འདྲ་མ་འདྲ་ཡོད་པ་སོང་ཙང་ཨ་ནི་འཛོམས་དུས་ལ་ཡང་ཏོག་ཙམ་དཀའ་ངལ་དང་ཨ་ནི་མི་འབོར་ཡོང་བའི་སྐབས་ལ་ཡང་ཅིག་དལ་མ་བདེ་བ་དེ་ན་ང་ཚོ་མང་ཆེ་ཅིག་དགོང་དག་རང་སྦྱང་གི་ཡོད་ཞུ་ཡ་ཡིན། ཚང་མ་སོ་སོ་འཚོ་བ་སྐྱེལ་དགོས་དུས་གང་ལ་སྦྱང་བརྩོན་གྱི་དུས་ཚོད་མ་རག་ཐོག་ནས་དགོང་དག་ཆུ་ཚོད་6པ་ནས་བྱས་བྱས་ཨ་ནི་དགོང་དག་ཆུ་ཚོད་9པ་བར་དུ་འདུག་སེ་ང་ཚོ་སྦྱང་བྱས། ཨ་ནི་དེ་ད་ང་ཚོ་འཁྲབ་སྟོན་དེ་ལ་ཡང་ད་གཙོ་བོ་འདྲ་བོ་དེ་གཅུང་པོ་དོན་ཡོད་དོན་གྲུབ་ཀྱི་འདུག་སེ་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་ང་ཚོ་ལྷ་གཞུང་དེ་དྲི་མེད་ཀུན་ལྡན་ཡིན། ཨ་ནི་ད་ལྟ་ང་ཚོ་ཏ་རིག་12ལ་འཁྲབ་ཀྱི་ཡོད། ཨ་ནི་དེ་ནས་ང་ཚོ་དེ་ཐེངས་27པ་ཞུ་བདེ་སླེབས་བྱས་དཔེ་དགའ་བོ་བྱུང་། ཨ་ནི་ང་ཚོ་ནོར་གྱི་འདི་ང་ཚོ་བལ་ཡུལ་ལྷ་མོ་དེ་ལ་ཚོགས་པའི་གི་སྐུ་མདུན་འཁྲུངས་སྐར་དང་ཨ་ནི་ལོ་གསར་དང་ཨ་ནི་ཞུ་བདེ་དེ་ཚོ་ལ་ང་ཚོ་ག་རེ་ཟ་ལས་འགན་གཙོ་བོ་འདྲ་བོ་བྱས་བྱས་ང་ཚོ་རིག་གཞུང་གཅེས་འཛིན་ཆེད་དུ་བྱེད་བཞིན་པ་ཡིན། ཨ་ནི་ང་ཚོ་ཚོགས་པ་དེ་ད་ལྟ་འགོ་དབུ་བཙུགས་ནས་ལོ་49ཙམ་འགྲོ་གི་ཡོད་ལ། འདི་ནི་ཚང་མ་ལ་ཨ་ནི་གཟིགས་མོ་སྤྲོ་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ད་ལྟ་དེ་ང་ཚོ་གཞུང་ད་གསར་པ་འདྲ་བོ་རེད། རྒྱལ་པོ་འཇིག་རྟེན་དབང་ཕྱུག་འཁྲབ་ཀྱི་ཡོད། དེ་ནང་ང་རང་བློན་པོ་ཐུག་གི་ཡོད། ཨ་ནི་དྲང་སྲོང་དེ་དགེ་སློང་དོན་བྱེད་ཀྱི་ཡོད་ལ་ལུགས་ཁ་ཤས་ཡོད། ཨ་ནི་ངའི་རོལ་དེ་གཞུང་བསྲང་ཡག་གི་གཞུང་བསྲང་འདུག་སེ་ཡིན་ཞུ་ཡ་ཡིན། ཨོ་རི་ས་གི། ཨ་ནི་ང་ཚོ་ད་ལོ་འགྲོ་བ་བཟང་མོ་འཁྲབ་ཀྱི་ཡོད་རེད། ང་འདྲ་བོ་ཡིན་ན་ཐེངས་དང་པོ་འཁྲབ་ཀྱི་ཡོད། ཨ་ནི་ང་ད་ལན་ང་རང་ག་འཁྲབ་ཀྱི་ཡོད་ལབ་ན་ཧ་ཤང་བཙུན་མོ་གི་འཁྲབ། ཧ་ཤང་བཙུན་མོ་ཐོན་གྱི་ཡོད་ལའོ། གྲ་སྒྲིག་ག་ཚོད་བྱས་ཡོད་ན། ད་ང་ཚོ་ཁ་སང་ཕལ་ཆེར་ཟླ་བ་གཉིས་ང་ཚོས་སྦྱངས་ཡོད་རེད་འདི་གང་ལའོ། ལགས་སེ་ལགས་སེ་ལགས་སེ། ད་ལོའི་ཨ་ནི་ང་ཚོ་ཞོ་སྟོན་ཐེངས་27པ་འདི་ལ་ཨ་ནི་ང་ཚོ་ལྷ་མོ་གཞུང་མཁན་སློབ་ཆོས་གསུམ་སྒང་ལ་འཁྲབ་ཀྱི་ཡིན་ལ། ང་རང་ད་ལྟ་གནས་ལ་ཨ་ནི་ད་ལྟ་ང་ཟབ་དུང་བ་ཡིན་དེ་ནང་། ད་ལྟའི་འདུག་ཟེར་ནས་ང་ཚོ་འཁྲབ་སྟོན་གནང་དུས་ཚོད་དང་ང་ཚོ་མི་24འདུག་ཟེར་དེ་ཡོད། སློབ་གྲྭ་སྤུ་གུ་10དང་ཨ་ནི་ང་ཚོ་རྒན་པ་14ཟེར་ནས་འདུག་ཟེར་ནས་24ཡོད། ད་ལྟའི་ཞོ་སྟོན་ཐེངས་24པའི་ཐོག་ལ་ལྕགས་རི་ར་བ་དེ་སྐལ་བ་བཟང་པོ་དང་བཀའ་དྲིན་ཆེན་པོ་འདུག་ཟེར་དཔེ་ཡག་པོ་བྱུང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་འདུག་ཟེར་ནས་མཇལ་དུས་མཇལ་ཁ་རག་སོང་། ལྷན་རྒྱས་ཚང་མ་དཔེ་མ་སྲིད་དགའ་པོ་བྱུང་། ཞོ་སྟོན་འཁྲབ་སྟོན་རག་པ་འདི་ལ་དགའ་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལ། ལ་ང་ཚོ་ཨ་ནི་ང་ཚོ་ད་སློབ་ཕྲུག་འཛིན་རིམ་དྲུག་པ་ནས་ད་12པ་བར་དུ་ཡོད་རེད། ཨ་ནི་ང་ཚོ་གྲ་སྒྲིག་དེ་ཨ་ནི་ང་ཚོ་ཟླ་བ་གཅིག་རིང་ཨ་ནི་གྲ་སྒྲིག་བྱས་རེད། ང་ཚོས་གང་ཐུབ་ཐུབ། གྲ་སྒྲིག་ང་ཚོ་ཕལ་ཆེར་ཟླ་བ་གཅིག་གཉིས་ཙམ་གནང་རེད་ལ། གྲ་སྒྲིག་བྱས་ང་ཚོ་མི་ཆ་མེད་པ་དཀའ་ངལ་འཕྲད་ནས་ང་ཚོ་ཨུ་རི་ས་ལ་ཕར་ཕྱིན་ཡིན། ཨུ་རི་ས་ཚོགས་མི་དང་མན་སྤར་ཚོགས་མི་མཉམ་རུབ་བྱས་ང་ཚོ་གཞུང་ཅིག་འཁྲབ་ཀྱི་ཡོད་ལ། ལྷ་གཞུང་ང་ཚོ་པད་མ་བུམ་པ་ཡིན། གཞུང་པད་མ་བུམ་པ། ཕྱོགས་མཐའ་ཁག་ཚང་མ་ལ་ར་མི་ཆ་དགོས་འདུག་ཨ་ནི་བུ་མོ་ཡིན་ནའི་རེད། བུ་ཡིན་ནའི་ནི་འཛུལ་ཡས་ཀྱི་ཨ་ནི་ཚང་མ་མི་མང་དང་ཚང་མ་གི་ག་ལ་ཁུར་གནང་ནས་ཨ་ནི་འདི་འདྲས་འཛུལ་དགོས་འདུག་ན། རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་ལྷ་མོ་རིག་གཞུང་འདི་མ་བརླག་པ་བྱེད་ལབ་ནས་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད་བ། ཨ་ནི་ང་ཚོ་ད་ཡིན་ར་ལྷ་མོ་ལ་གཟིགས་མོ་གཟིགས་ག་ཕེབས་ནའི་ར་ཡང་ང་ཚོ་ལ་ད་ཁུར་ལེན་མཁན་ཅིག་དགོས་དང་མི་ཆ་ད་བུ་མོ་ཡིན་ནའི་རེད། བུ་ཡིན་ནའི་རེད། འདི་འདྲས་ང་ཚོ་དཀའ་ངལ་དཔེ་འཕྲད་ཀྱི་འདུག་ད་རྒན་གོག་ད་མང་ཆེ་ལོ་རྒན་འགྲོ་ར། ང་ཚོ་འདྲ་བོ་ཡིན་ན་ད་ལོ་13་ནས་ལྷ་མོ་འཁྲབ་རེད་ར། ད་ལྟ་ཏིས་གཟུགས་པོ་སོ་སོ་དེ་ཏིས་མགོ་ཡུ་རེ་བ་འཁོར་བྱས་ནས་སྤུ་གུ་ཆུང་བ་དེ་ཚོ་བསླབ་ཡ་ད་བསླབ་ཡོད་ར། ཡིན་ནའི་མི་ཆ་མེད་ན་ཨ་ནི་དཔེ་འདི་ཆུ་སེམས་པ་དཔེ་སྐྱོ་གི་འདུག་ར། རྒྱལ་བ་རིན་པོ་ཆེ་གི་རིག་གཞུང་འདི་མ་བརླག་བྱེད་གསུང་གི་ཡོད་རེད། ཨ་ནི་མི་ཆ་མེད་ར། ཨ་ནི་ང་ཚོ་ག་འདྲས་བྱེད་དགོས་ན་བསམ་ནས་སེམས་པ་ལ་བློ་ཕམ་ཞེ་པོ་ཡོང་གི་འདུག་ཨ་ནི་ད་རིང་གི་འདི་ནང་ལ་དྲ་འདི་ག་ལ་བ་ར་ད་ནིའུ་སི་འདི་ནང་ལ་སྐུ་མཁྱེན་མི་ཆ་ལ་སྦེལ་ཀོབ་མོན་གྷོ་ཚང་མ་ལ་མི་མང་ཚང་མ་གི་ཁུར་གནང་ནས་ཨ་ནི་མི་སྤུ་གུ་ཡིན་ནའི་བུ་ཡིན་ནའི་བུ་མོ་ཡིན་ནའི་ལོ་ཏིས་ཡ་དེ་ག་རེ་ལོ་30་40་ཡིན་ནའི་ཁྱད་པར་ཅི་ཡང་མི་འདུག་ར། ང་ཚོ་འོ་ད་ར་ད་སྲས་དེ་འདྲ་དོན་དུ་ཏིས་ཆུང་ཆུང་དགོས་འདུག་གཞན་པ་ང་ཚོ་ལོ་30་40་གང་ཡིན་ནའི་འགྲིག་ས་རེད། འོ་འདི་ཞུ་ཡ་ཡིན།